འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་མཚམས་དེ་ནས་ཡང་ད་དུས་ཚོད་ཕྲན་བུ་ཕྲན་བུ་རག་ཚེ། ཡང་ང་ཚོ་གི་ཁྲིད་ཀ་དེ་མ་གཅིག་ག་ལེ་ག་ལེ་ཡང་མཇུག་སྐྱོང་གང་ན་འོ་དེ་འདྲའི་དྲན་པ་ཡིན། ཞུ་དུས་ཙ་ནས་ད་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། འོ་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མོང་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་གཉིས་པ་དེ་ནས་ཐུན་མོང་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་དེ་ནས་ཁྲིད་རྐང་རྣམ་པ་དྲུག་ཡོད་པའི་ནང་ནས་ད་དང་པོ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་ཚོགས་བསགས་པའི་རྡོར་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། དེ་རིགས་བདུད་བཞི་ཅིག་ཅར་དུ་བཅོམ་པའི་སྐུ་གསུམ་ལས་ཚོགས་བསགས་བཤད་པ་དེ་རྣམ་པ་ལྔ་པོ་དེ་ད་གོང་དུ་ཞུས་ཚར་ནས། དེ་རིང་ག་ང་ཚོ་ད་ཁྲིད་རྐང་དྲུག་པ་རྟོགས་པའི་ཡེ་ཤེས་རང་རྒྱུད་ལ། རྟོགས་པའི་ཡེ་ཤེས་དང་བླ་མའི་བྱིན་རླབས་བཙན་ཐབས་སུ་དགོས་པ་ཤེས་པའི་ཐབས་ཀྱིས་བླ་མའི་རྣལ་འབྱོར་བཤད་པ་ཟེར་རྒྱུ། འོ་ད་དེ་གི་ས་བཅད་དྲུག་པ་དེ་ལ་ཐུག་པ་ཡིན་དུས། དེ་ནས་མར་ལ་རིམ་པ་བཞིན་དུ་ཅིག་མུ་མཐུད་ཀྱིས་ཞུ་དུས། ད་དང་པོ་བླ་མ་མཆོག་བསྟེན་བཀའ་བཞིན་སྒྲུབ། བར་དུ་དཀའ་བ་སྤྱད་དེ་ཉམས་སུ་བླང་། ཐ་མ་དགོངས་པར་དབྱེར་མེད་འགྱུར་སོགས་ཟིན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ་གསུངས། ད་བླ་མའི་རྣལ་འབྱོར་འདི་བཤད་པར་བྱེད་པའི་སྔ་རོལ་དུ་ཨ་བུ་དཔལ་སྤྲུལ་ཚང་གིས་ཡང་རང་གི་རྩ་བའི་བླ་མ་ལ་ཕྱག་འཚལ་ཅིག་འཚལ་ཡ་རེད་འདུག་དེ་གི་ཕྱག་འཚལ་སྟངས་དེ་ག་འདྲ་བྱས་ནས་ཕུལ་གྱི་འདུག་ཟེར་ན། དང་པོ་བླ་མ་མཆོག་བསྟེན་གསུངས་ཏེ་ད་ཁོང་གི་རྩ་བའི་བླ་མ་རྫ་ལྷ་བྲག་དམར་བླ་མ་གསུང་རྒྱུ་འདྲ་པོ་དང་། འོ། དེ་ནས་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་བ་ཁོང་ནི། ཐོག་མར་བླ་མ་ལ་བསྟེན་ནས་དཀའ་སྤྱད་སྙིང་རུས་ཚུལ་བཞིན་དུ་བྱས་ནས་དེ་ནས་སྒྲུབ་པ་ཉམས་སུ་བླངས་ཏེ་དེ་ནས་མཆོག་ཐུན་མོང་གི་དངོས་གྲུབ་མ་ལུས་པ་ཡང་རང་རྒྱུད་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་མྱོང་གི་རང་རྒྱུད་སྨིན་པ་ཙམ་དུ་མ་ཟད་པ་ཅིག་གིས། དེ་ནས་རྟོགས་པས་རང་རྒྱུད་གྲོལ་བ་དང་ཐུགས་རྗེས་གཞན་དོན་ཡོངས་སུ་སྤྲོ་ཐུབ་མཁན་ཅིག་གིས་མདོར་ན་མཆོག་ཐུན་མོང་གི་དངོས་གྲུབ་དེ་རང་རྒྱུད་ལ་དེ་ནས་ཡོངས་སུ་འགྲུབ་ཟིན་པ་ཅན་གྱི་དེ་འདྲ་རེད་གསུངས་པ་རེད། དང་པོ་སྒྲུབ་པ་དཀའ་སྤྱད་བྱས་ནས་འབྲས་བུ་མཐར་ཕྱིན་པ་ཅན། དེ་ནས་བར་དུ་དཀའ་བ་སྤྱད་དེ་དེ་ནས་ཉམས་སུ་བླང་བྱ་བ་ཡིན་དུས་ཉམས་སུ་བླང་རྒྱུ་དེ་ཚོ་ཐམས་ཅད་ད་ད་གིན་གོང་ནས་ཞུས་པ་ནང་བཞིན་མཆོག་ཐུན་མོང་གི་འབྲས་བུ་ཐམས་ཅད་ཡོངས་སུ་རྫོགས་པ་ཐོབ་ཟིན་པ་ཅན་གྱི་དེ་འདྲ་རེད་གསུངས་རེད། དེ་ནས་དེ་ཐོབ་ཟིན་དུས་ཙ་ནས་ཐ་མ་དེ་ནས་དགོངས་པར་དབྱེར་མེད་འགྱུར་སོགས་ཟིན་གསུངས་དུས་ཙམ་དེ་ཁོ་རང་གི་བརྒྱུད་པའི་གི་བླ་མ་ད་རྫོགས་ཆེན་སྙིང་ཐིག་ལྟ་བུ་ཅིག་ལ་སོང་ནས་གཏོང་ག་དུ་བརྒྱུད་པའི་གི་བླ་མ་དང་པོ་དེ་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ་སོགས་པ་ནས་བཟུང་སྟེ་དུས་ད་ལྟ་ལ་ཐུག་གི་བར་དུ་ལ་བརྒྱུད་པའི་བླ་མ་ཐམས་ཅད་ཀྱི་དགོངས་པ་དང་དབྱེར་མེད་པ་ཅན་གྱི་དེ་ནས། བྱིན་རླབས་འཕོ་བའི་གི་རྟོགས་པ་ཟེར་དགོས་ཀྱི་ཡོད་ན་འདྲ། ས་ལམ་གྱི་རྟོགས་པ་ཟེར་དགོས་ཀྱི་ཡོད་ན་འདྲ། མདོར་ན་རྫོགས་པའི་སངས་རྒྱས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་ཀྱི་ཡེ་ཤེས་དྲི་མ་མེད་པའི་རྟོགས་པ་ཟེར་དགོས་ཀྱི་ཡོད་ན་དེ་སོགས་དང་། ཐུགས་ཀྱི་དགོངས་པ་དབྱེར་མེད་དུ་ཡོངས་སུ་གྱུར་ཏེ། དེ་ནས་བརྒྱུད་པའི་སྲོག་ཐམས་ཅད་དེ་ད་ཟིན་པ་བྱས་པ་དང་གཞན་ལ་སྤྲོ་བར་བྱས་པ་དང་། གང་གི་ཐད་ན་ཡང་འཕྲིན་ལས་གཞན་ལ་མཚུངས་ཟླ་མེད་པ་ཅན་གྱི་དེ་རང་གི་རྩ་བའི་བླ་མ་དེ་ཡིན་གསུངས་རེད། འཇིགས་མེད་རྒྱལ་བའི་མྱུ་གུ་དེ་ཡིན་པ་དེ་ཁོང་གིས་ཧ་གོ་ཞིང་དོན་དེ་རྟོགས་པའི་རྒྱུ་མཚན་གྱིས། དེ་ནས་སྒོ་གསུམ་གུས་པ་ཆེན་པོས་ད་ཕྱག་འཚལ་གྱི་ཡིན་གསུངས་ནས་ཁྲིད་རྐང་དང་པོ་ཉམས་སུ་བླངས་པའི་གི་སྔ་རོལ་དུ་དེ་ནས་རྩ་བའི་བླ་མ་ལ་ཕྱག་འཚལ་སྟངས་འདྲ་པོ་དེ་དེ་འདྲ་རེད་འདུག་ཐོག་མར་བླ་མ་བསྟེན་སྟངས། བར་དུ་དཀའ་སྤྱད་སྙིང་རུས་བྱས་སོང་། ཐ་མ་མདོར་ན་འཕྲིན་ལས་ནམ་མཁའ་དང་མཉམ་ཚུལ་ཟེར་ནས་ཨོ་ད་དེའི་རྣམ་པ་གསུམ་དུ་བཞག་ནས་དེ་ནས་ཁོང་གི་བླ་མ་ནི་དེ་འདྲ་ཅན་ཅིག་ཡིན་གསུངས་ནས་དེའི་དོན་དེ་དུ་བཞག་ནས་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཕྱག་ཕུལ་གྱི་ཡིན་གསུངས་པ་རེད་འདུག་དེ་མཚམས་དེ་ནས་ད་དྲུག་པ་རྟོགས་པའི་གི་ཡེ་ཤེས་རང་རྒྱུད་ལ་དེ་ནས་སྐྱེ་བའི་གི་ཐབས་ཐམས་ཅད་ཀྱི་ནང་ནས་ད་མཐར་ཐུག་པ་གསུངས་ཏེ་དང་། ད་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་རྟོགས་པ་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་ན། དེ་སྐྱེ་གཞིར་གྱུར་པའི་གི་རྒྱུ་དང་རྐྱེན་དང་ཐབས་དང་ད་སྐྱེ་ཚུལ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པ་ཅན་གྱི་ཡོད་རེད་དེ། དེ་དག་ཐམས་ཅད་ཀྱི་ནང་ནས་ད་དཀྱིལ་ཆོག་པ་ཐབས་ཐམས་ཅད་ཀྱི་ནང་གི་རྒྱལ་པོ། རྒྱུ་ཐམས་ཅད་ཀྱི་ནང་དུ་མྱུར་བ། ད་རྒྱུ་རྐྱེན་ཐམས་ཅད་ཕུན་སུམ་ཚོགས་སོང་བའི་མཐར་ཐུག་པ་དེ་ད་སངས་རྒྱས་ཀྱི་རྟོགས་པ་རང་རྒྱུད་སྐྱེ་དགོས་ཀྱི་ཡོད་ན་དེ་སྐྱེ་གཞིར་གྱུར་པའི་ཐབས་བླ་ན་མེད་པ་དེ། དེ་ཁྲིད་རྐང་དྲུག་པ་གི་ཉམས་ལེན་འདི་བླ་མའི་རྣལ་འབྱོར་ཟེར་རྒྱུ་དང་ད་གུ་རུ་ཡོ་ག་ཟེར་འདུག་རྒྱུ་འོ་ད་འདི་གི་ཉམས་ལེན་འདི་མཐར་ཐུག་པ་འདྲ་པོ་ད་མཆོག་ཏུ་གྱུར་པ་འདི་རེད་གསུངས་པ་རེད། འདི་གི་ཐབས་དེ་ཉམས་སུ་བླངས་ནས་ད་རུང་བླ་མའི་གི་དགོངས་པ་རྟོགས་པ་ལ་སོགས་པ་དང་། རྒྱུད་ལྡན་གྱི་རྟོགས་པ་མཐར་ཕྱིན་རྒྱུ་ལ་སོགས་པ་དང་རྫོགས་པའི་སངས་རྒྱས་ཐམས་ཅད་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རང་རྒྱུད་དུ་འཁྲུངས་རྒྱུ་ཅན་གྱི་སྐྱེ་རྒྱུ་ཅིག་མེད་ན། དེ་ཤེས་བཞིན་བཅོས་པའི་ཐབས་གཞན་རྒྱུ་ཡོད་རེད། རྐྱེན་ཡོད་རེད། ཐབས་སྣ་ཚོགས་ཡོད་རེད། དེ་སོགས་དང་གི་ཤེས་རྒྱུ་དེ་ད་དཔེ་མ་སྲིད་དཀའ་ལས་ཁག་པོ། ཤེས་པའི་གི་གོ་སྐབས་དང་ཤེས་པའི་གི་རེ་བ་འདྲ་པོ་ཅིག་ཁ་ལག་སྟེང་དུ་འབྱོར་བའི་གི་ད་བསོད་ནམས་དང་གོ་སྐབས་འདྲ་པོ་ཅིག་ད་ཕལ་ཆེར་མེད་པ་འདྲ་པོ་ཅིག་འོ་དེ་འདྲ་རེད་གསུངས་པ་རེད། གལ་སྲིད་ཅིག་རང་གི་བསོད་ནམས་ཀྱི་རྒྱུ་རེད། ཐབས་རྐྱེན་གྱི་ཚོགས་དྲུག་ལ་སོགས་པ་དེ་སོགས་ལ་བརྟེན་ནས། རྒྱུད་ལྡན་གྱི་རྟོགས་པ་རང་རྒྱུད་ལ་སྐྱེ་རྒྱུ་དང་རྫོགས་པའི་སངས་རྒྱས་གོང་མ་ཐམས་ཅད་ཀྱི་རྟོགས་པ་ནང་གི་སྤོང་བ་དང་རྟོགས་པའི་ཡོན་ཏན་འདྲ་པོ་ཐུན་མོང་མིན་པ་ཅིག་རང་རྒྱུད་ལ་སྐྱེས་ནས། དེའི་སྟོབས་ཀྱི་སྒོ་ནས་རང་འགྲོ་སའི་ལམ་དེ་རང་གིས་རྙེད་ནས་སྒོམ་པའི་བཙན་ས་ཟིན་པ་ཅན་གྱི་འབྲས་བུ་ཅིག་ལ་ཅིག་གཞོལ་དགོས་ཀྱི་ཡོད་ན། ད་གཞོལ་བྱེད་སྤྱོད་པའི་ཐབས་ཐམས་ཅད་ཀྱི་དོན་ནས་མཆོག་ཏུ་གྱུར་པ་ད་བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་ནས་དེ་ནས་ཤེས་ཐུབ་པ་ངེས་ཅན་འདྲ་ཅིག་ལས་དང་སྐལ་པ་ལྡན་པའི་གང་ཟག་ཅིག་ཡིན་ནས་བཟུང་སྟེ་ད་ཐབས་འདི་ལ་འབད་ན་ཤེས་རྒྱུ་ཡོད་པའི་ཁྱབ་པ་འདྲ་པོ་ཅིག་ད་འདི་གི་ཤེས་བལྟས་ཀྱང་ཤེས་རོགས་མ་བྱས་ན་ད་ཕལ་ཆེར་ཤེས་པའི་གི་ཐབས་ཀྱི་ཆོས་ལ་ཁ་ལག་སྟེང་ནས་འབྱོར་རྒྱུ་མེད་པའི་ཁྱབ་པ་འདྲ་པོ་ཅིག་གི་འོ་ད་དེ་འདྲའི་ཅིག་གི་གནད་འགག་ཅིག་རེད་གསུངས་པ་རེད། མཐར་ཐུག་པ་ཡིན་གསུངས་པ། དེ་ཡིན་དུས་དེ་བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་གྱི་ཁྲིད་ཡིན་གསུངས་རེད། ད་དེ་གང་ཡིན་ཟེར་ན་བྱིན་རླབས་ཀྱི་འཇུག་སྒོ་ངོ་མ་འདྲ་པོ་དེ་བྱིན་རླབས་ཐམས་ཅད་འཇུག་དགོས་བསམ་ན་འཇུག་སྒོ་དེ་ད་བླ་མའི་རྣལ་འབྱོར་ཟེར་རྒྱུ་ཅན་དེ་བླ་མ་ལ་དད་པ་བྱེད་རྒྱུ་དེ་རེད་གསུངས་པ་རེད། དེ་ནས་རྒྱལ་བ་དཔེར་ན་ཁམས་གསུམ་རིགས་དྲུག་གི་སེམས་ཅན་ནི་མཐའ་དང་མུ་རྩ་ནས་མེད་པ་ནང་བཞིན་གྱི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་དེ་རྣམས་ལ་རྫོགས་པའི་སངས་རྒྱས་སངས་རྒྱས་ཀྱི་སངས་རྒྱས་དང་བྱང་སེམས་འཕགས་པ་ལ་སོགས་པ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་མུ་མེད་པ། ཆུ་མོ་གངྒཱ་གི་ཀླུང་གི་བྱེ་མའི་གི་འབྲུ་དང་མཉམ་པ་ཅན་གྱི་རྫོགས་པའི་སངས་རྒྱས་ཡོད་རེད་དེ། ཡོད་པ་མཐའ་དག་ཚུར་བསྡུས་ག་ན། དེ་ནི་བླ་མའི་གི་རིགས་ཅན་དང་སངས་རྒྱས་བླ་མའི་རིགས་ཅན། སངས་རྒྱས་ཡི་དམ་གྱི་རིགས་ཅན། ཡི་དམ་ལ་ཞི་བ་དང་ཁྲོ་བོ་གཉིས་ཀྱི་རིགས་ཅན། དེ་ནས་མཁའ་འགྲོ་གི་རིགས་ཅན་ཟེར་ནས་ད་རྩ་བ་གསུམ་གྱི་ནང་ལ་མ་བསྡུས་པའི་གི་རྒྱལ་བའི་ལྷ་ཚོགས་རྩ་ནས་མེད་པ་རེད། ཁམས་གསུམ་རིགས་དྲུག་གིས་བསྡུས་པའི་སེམས་ཅན་མཐའ་ཡས་པ་ཡོད་ན་རིགས་དྲུག་གིས་མ་བསྡུས་པའི་སེམས་ཅན་མེད་པ་ནང་གི་ཅན་ཅིག་གི། རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་རྒྱལ་བ་རྫོགས་པའི་སངས་རྒྱས་བསམ་གྱིས་མི་ཁྱབ་པ་མཐའ་མུ་མེད་པ་ཅན་ཅིག་ཡོད་པ་ཡིན་ན་ཡང་། རིགས་ཀྱི་སྒོ་ནས་བསྡུས་ན་རྩ་བ་གསུམ་གྱི་ནང་ལ་མ་བསྡུས་པའི་གི་དེ་ནས་རིགས་ཅན་བླ་མའི་གི་རིགས་ཅན། ཡི་དམ་གྱི་རིགས་ཅན་མཁའ་འགྲོ་གི་རིགས་ཅན་ཟེར་ནས་དེ་རྩ་བ་གསུམ་གྱི་ནང་མ་བསྡུས་པའི་གི་རྒྱལ་བ་དེ་རྩ་ནས་མི་སྲིད་པ་དང་ཡང་རིགས་ཀྱི་སྒོ་ནས་བསྡུས་དགོས་ན་རྒྱལ་བ་རིགས་ལྔ་ཟེར་ནས་འོ་དེ་འདྲ་ཡོད་པ་རེད། དེ་ནང་ཐམས་ཅད་ཀྱི་ནང་མ་བསྡུས་པ་ཅིག་གི་དེ་ནི་རྒྱལ་བ་རྫོགས་པའི་སངས་རྒྱས་གཅིག་ཀྱང་མ་སྲིད་མི་སྲིད་སྲིད་པ་མི་འགྱུར་བའི་གི་གནད་འགག་དེ་འདྲ་ཅིག་རེད། དེ་ཐམས་ཅད་བསྡུས་དགོས་པའི་རྩ་བ་གསུམ་པོ་ཐམས་ཅད་ཀྱིས། དེ་ནས་བླ་མ་གི་ཅིག་གང་གི་རྩ་བ་རེད་ཟེར་ན་ད་དུས་ནམ་རྒྱུན་ང་ཚོ་མང་པོ་ཅིག་འདུས་དགོས་ནས་བཤད་ཚར་བ་རེད། དེ་བྱིན་རླབས་ཐམས་ཅད་ཀྱི་རྩ་བ་དེ་བླ་མ་རེད། དངོས་གྲུབ་མཆོག་ཏུ་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་དེ་དེ་ནི་ཡི་དམ་ཟེར་གྱི་ཡོད་རེད། སྨིན་བྱེད་ཀྱི་བླ་མ་ཅིག་རེད་མེད། སྨིན་བྱེད་ཀྱི་བྱིན་རླབས་སྟེར་ནུས་མཁན་ཅིག་རེད་མི་འདུག་ན་བླ་མ་རྩ་ནས་རེད་ཡོད་མ་རེད། མཆོག་ཐུན་མོང་གི་དངོས་གྲུབ་སྤྲད་ཐུབ་ཀྱི་མི་འདུག་ན། འོ་ཡི་དམ་རྩ་ནས་མ་རེད་ཟེར་རྒྱུ། འོ་དེ་ནི་འཕྲིན་ལས། ད་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ཡོད་པ་ཐམས་ཅད་ཀྱི་རྩ་བ་དེ་མཁའ་འགྲོ་རེད། ཞི་རྒྱས་དབང་དྲག་གི་འཕྲིན་ལས་ཐམས་ཅད་ཀྱི་རྩ་བ་དེ་བྱེད་ཐུབ་ཀྱི་མི་འདུག་ན་ཁྱོད་མཁའ་འགྲོ་ཡང་རྩ་ནས་མ་རེད་ཟེར་རྒྱུ་ཅན་དེ་ཡིན་དུས། མདོར་ན་བྱིན་རླབས་ཀྱི་རྩ་བ་དེ་ནི་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འོ་འཕྲིན་ལས་ཀྱི་རྩ་བ་དེ་ནི་མཁའ་འགྲོ་སྟེ་རྩ་བ་རྣམ་པ་གསུམ་ཟེར་རྒྱུ་ཅན་དེ་ཚོ་ཐམས་ཅད་དེ་རེད། དེ་ནས་བླ་མའི་གི་བྱིན་རླབས་འཇུག་དགོས་བསམ་ན་འཇུག་ས་གྱུར་པའི་གི་སྣོད་དུ་གདུལ་བྱ་འདྲ་པོ་དེ་ད་དད་པ་དང་དམ་ཚིག་ཟེར་རྒྱུ་ཅན། འོ་སྤྱིར་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་གྱི་བྱིན་རླབས་ཐམས་ཅད་འཇུག་དགོས་ཀྱི་ཡོད་ན་དེ་འཇུག་ས་བྱེད་པའི་གི་སྣོད་དེ་ལ་དད་པ་ཟེར་རྒྱུ་ཅན་དེ་རེད། དེ་ཡང་རྣམ་གྲངས་མང་པོ་ད་ང་རང་ཚོ་གི་ཅིག་རྫོགས་རྒྱུ་མེད་པ་ཅན་གྱི་དེ་བཤད་ཚར་རེད། བཤད་མཁན་གྱི་ངོས་ནས་ཡང་གོ་མཁན་གྱི་ཡིན་ན་ད་གོ་ཚོད་ཡིན་བསམ་པ་ཅན་གྱི་བཤད་མཁན་ངོས་ནས་ད་བཤད་ཚོད་ཀྱི་ཆོག་ཏུ་བསམ་པ་ལྟ་བུ་བཤད་ཚར་བ་དེ་རེད། དད་པ་རེད། ཐུན་མོང་མིན་པའི་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་སྣོད་ཀྱི་རྩ་བ་དེ། རྡོ་རྗེ་གི་སྣོད་དང་སྣོད་ཀུན་གྱི་ད་རྩ་བ་གཙོ་བོ་འདྲ་བོ་དེ་དེ་ནི་དམ་ཚིག་རེད། དམ་ཚིག་ཡང་དད་པ་ལ་རག་ལས་དགོས་པ་ཅན། དད་པ་ལ་བརྟེན་ནས་དམ་ཚིག་ཐོབ་དགོས་ཀྱི། དམ་ཚིག་ལ་འཇུག་དགོས་ཀྱི་རེད། འཇུག་ཟིན་པའི་དམ་ཚིག་དེ་རང་གི་སྲོག་དང་མི་འབྲལ་ལས་དང་ལྷག་པའི་ཚུལ་དུ་བྱས་ནས་སྐྱོང་ཐུབ་པ་ཅན་དེ། དད་པ་དང་ཡིད་ཆེས་ཀྱི་སྒོ་ནས་སྐྱོང་དགོས་ཀྱི་ཡོད་པ་ཡིན་དུས་དེ། ཐུན་མོང་མིན་པའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཏེ་དེ་མཆོག་ཐུན་མོང་གི་དངོས་གྲུབ་བྱིན་རླབས་ཀུན་གྱི་སྣོད་ཟེར་ན་ཡང་དད་པ་དང་དམ་ཚིག་དེ་རེད། མཆོག་ཐུན་མོང་གི་དངོས་གྲུབ་ཀུན་གྱི་རྩ་བ་དེ་བླུགས་ས་བྱེད་པའི་སྣོད་ཡང་དད་པ་དང་དམ་ཚིག་དེ་རེད། དེ་ནང་གི་གཅིག་གི་འདྲ་གི་མཁའ་འགྲོ་མ་ཐམས་ཅད་ཀྱི་ནི་དེ་ནི་འཕྲིན་ལས་རྣམ་པ་བཞི་པོ་ཐམས་ཅད་འཇུག་དགོས་དགོས་ན་འཇུག་ས་ཡང་དད་པ་དང་དམ་ཚིག་ཅན་དེ་ལ་འཇུག་གི་རེད་མ་གཏོགས། དད་པ་མེད་པའི་གང་ཟག་དང་དམ་ཚིག་མེད་པ་དང་དམ་ལ་མ་ཞུགས་པ་དང་དམ་ལ་ཞུགས་ཀྱང་དམ་ལ་འདས་ཟིན་པ་དང་དམ་ཉམས་ཟིན་པ་ལྟ་བུ་དེ་སོགས་ཐམས་ཅད་ལ་ད་བླ་མས་བྱིན་རླབས་བྱས་ཀྱང་ཁྱོད་ལ་བྱིན་རླབས་ཀྱི་འཇུག་ཐབས་རྩ་ནས་མེད་པ་ཅན་གྱི། ཡི་དམ་ཞི་ཁྲོ་རབ་འབྱམས་ལ་སོགས་པ་ཡོད་རེད་དེ་དངོས་གྲུབ་སྟེར་ཐབས་རྩ་ནས་མེད་པ་ཅན་གྱི་ཁྱོད་ལ། མཁའ་འགྲོ་འཕྲིན་ལས་རྣམ་པ་བཞི་པོ་ཅི་ལྟར་མཛད་ཀྱང་ཡང་ཁྱོད་ལ་འཕྲིན་ལས་ཀྱི་ནུས་པ་དེ་ནི་ཏིལ་འབྲུ་ཙམ་ཁྱོད་ལ་འབྲེལ་ས་རྩ་ནས་མེད་པ་ཡིན་པའི་རྒྱུ་མཚན་གྱིས་འབྲེལ་མི་ཐུབ་པ་ཅན། འཇུག་ཐབས་རྩ་ནས་མེད་པ་ཅན་གྱི་དེ་འཇུག་ས་ཞེས་པའི་གཞི་དམ་ལས་ལོག་ས་བ་ཅན་གྱི་ཡིན་དུས་དམ་མེད་དམ་ལས་ལོག་པ་ཟེར་རྒྱུ་ཅན་དོན་དག་དེ་ཡིན་དུས། དེ་དད་པ་དང་དམ་ཚིག་མེད་པའི་གང་ཟག་དེ་ལ་སངས་རྒྱས་ཐམས་ཅད་ཀྱིས་ད་ཧ་ཆད་ཧུད་ཐུབ་བྱེད་ཐབས་མེད་ནས་དེ་ནི་དངོས་གནས་བྱམས་སྙིང་རྗེ་ནི་ཆེ་ཐིག་གོ། ཐབས་ཀྱིས་བཟོ་ཐབས་ནི་རྩ་ནས་མེད་ཐིག་གོ། དེ་ཐབས་ཤེས་ཟད་ཚར་དུས་དེ་ནི་དངོས་གནས་ད་མ་འོངས་པར་ཉི་མ་གཅིག་དང་ཚེ་གཅིག་དུས་གཅིག་ལ་ཁྱོད་ལ་ཕན་ཐོགས་པའི་གོ་སྐབས་ཅིག་ང་ལ་འོང་བར་ཤོག་ཟེར་གྱི་ནི་སངས་རྒྱས་ཐམས་ཅད་འོ་ཐུགས་སྨོན་མཛད་སྨོན་ལམ་བཏབ་ནས་དེ་ནི་བྱུང་བསྡད་རྒྱུ་མ་གཏོགས་གཞན་ཞེ་དྲག་སྣེ་གཅིག་མེད། རྒྱུ་མཚན་དེ་ལ་བརྟེན་ནས་དམ་ལ་ཉམས་ཟིན་པའི་གང་ཟག་དེ་འགྲོ་ས་རྡོ་རྗེ་དམྱལ་བ་མ་གཏོགས་ད་རྩ་ནས་མེད་ཟེར་རྒྱུ་གི་དེ་གོ་དོན་སྙིང་པོ་ངོ་མ་འདྲ་བོ་དེ་དོན་གནད་འགག་དེ་ལ་ཐུག་བསྡད་པ། གནད་འགག་དེ་ལ་ཐུག་བསྡད་པ་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་དད་པ་དང་དམ་ཚིག་ཅན་གྱི་སྣོད་ཀྱི་གདུལ་བྱ་ཕོ་མོ་ཅིག་ཡོད་ན། དེ་ནས་བླ་མའི་གི་བྱིན་རླབས་དེ་ནི་མི་གཞན་གྱི་བླ་མ་ལ་བརྟེན་ན་བྱིན་རླབས་ཐམས་ཅད་ཀྱི་དེ་ལ་འཇུག་ནས་དད་པ་དང་དམ་ཚིག་ཅན་གྱི་གང་ཟག་དེ་གི་དེ་ནི་སྒོ་གསུམ་ཡོངས་སུ་སྨིན་པ་ཞིག་འགྲོ་གི་རེད། བླ་མའི་བྱིན་རླབས་འཇུག་ནས་དད་པ་དམ་ཚིག་ཅན་གྱི་སྐྱེ་བོ་ཕོ་མོ་གི་གདུལ་བྱའི་གི་རྒྱུད་ཡོངས་སུ་བྱིན་རླབས་ཀྱིས་སྨིན་ཚར་སོང་ན། དེ་ནི་ཡི་དམ་གྱི་དངོས་གྲུབ་སྟེར་བ་ལ་ཡང་འཇུག་སྒོ་ཕྱེ་ཚར་བ་ལྟ་བུ་ཅན་བླ་མའི་བྱིན་རླབས་ཀྱིས་སྨིན་ནས་དངོས་གྲུབ་ཐམས་ཅད་བླུགས་ས་བྱེད་པའི་སྒོ་ཡོངས་སུ་ཕྱེ་ཟིན་པ་ལྟ་བུ་ཅན་གྱི་ཡིན་དུས་དེ་ནི་འཇུག་སྒོ་དེ་ནང་ལ་འཇུག་པ་ལ་ད་དཀའ་ངལ་རྩ་ནས་མེད་པ་ཅན་གྱི། མཁའ་འགྲོ་མ་ཀུན་གྱི་འཕྲིན་ལས་རྣམ་པ་བཞི་པོ་གང་ལ་འཇུག་དགོས་ཀྱི་ནང་ཉིན་མཚན་དུས་དྲུག་ལ་རྣམ་དབྱེ་མེད་པ་ཉེ་རིང་མེད་པའི་ཐོག་ནས་དེ་འཇུག་པ་བྱེད་པ་ལ་དཀའ་ངལ་རྩ་ནས་མི་དགོས་པ་ཅན་གྱི་ཡར་འབུལ་ལོང་བྱས་ནས་ཡར་འཚོལ་མི་དགོས་པ། བླ་མའི་གི་རིགས་ཅན་གྱི་སངས་རྒྱས་ཐམས་ཅད་ཀྱི་གདུལ་བྱ་སེམས་ཅན་དད་པ་དང་དམ་ཚིག་ཅན་གྱི་གང་ཟག་དེ་མ་གཏོགས་གྱུར་པའི་བླ་མའི་བྱིན་རླབས་འཇུག་ཐབས་ཡོད་མ་རེད། དད་པ་དང་དམ་ཚིག་ཅན་གྱི་སྐྱེ་བོ་ཕོ་མོ་ཐམས་ཅད་བླ་མའི་བྱིན་རླབས་དེ་ཨེ་འཇུག་མི་འཇུག་བལྟས་ནས་གནང་རྒྱུ་ཕྱིན་དེ་དུ་མི་བརྗེད་ཞུ་བ་ཞེས་ཞུ་རྒྱུ་དེ་དེ་བླ་མ་ཁོ་རང་གི་ལས་འགན་སྐྱིད་པོ་ཡོད་དགོས་རྒྱུ་དེ་རེད། དེའི་ལས་འགན་དེ་མ་བསྒྲུབས་ན་ཁོ་བླ་མ་ཡང་མ་རེད། ཁོ་རང་ལ་ལས་འགན་གཅིག་འདུག་ནས་བླ་མ་ཞིག་ནས་སླེབས་པའི་གི་དེ་ནས་ལས་འགན་སྐྱིད་པོ་དེ་བྱིན་རླབས་ཀྱི་གདུལ་བྱའི་རྒྱུད་སྨིན་བྱེད་གྱུར་པ་དེ་རེད། དེའི་ལས་འགན་དེ་བླ་མ་ཀུན་ལ་འབུལ་དགོས་ཀྱི་མ་རེད་དོ། ཁོ་རང་ལས་འགན་དེ་ཁོ་རང་འཐུ་ཆོག་མེད་པ་དེ་ཁོ་རང་ཁུར་གི་རེད། ཁུར་མ་ཁུར་ན་འགྲིག་གི་མ་རེད། ཆོག་གི་མ་རེད། མི་ཆོག་པའི་རྒྱུ་མཚན་ག་རེ་རེད། ཁོ་གི་ཐེག་པ་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བཞེས་འོང་པའི་དུས་ནས་བཟུང་སྟེ་ཡ་གི་རྫོགས་པའི་སངས་རྒྱས་ཕྱོགས་བཅུའི་རྒྱལ་བ་ཀུན་གྱི་མདུན་ལ་ཡང་། གདུལ་བྱ་སྨིན་བྱེད་གྱུར་པའི་གི་བྱིན་རླབས་ཀྱིས་སྨིན་པ་ཞིག་གི་ཡིན་ཟེར་ནས་བླ་མའི་སྐུ་བཞེངས་འོང་དུས་ནས་བཟུང་སྟེ་ལ། ཐོག་མ་བྱང་ཆུབ་མཆོག་ཐུགས་བཞེས་བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་གི་རིང་རིང་གི་བར་དུ་ལ་ཕྱོགས་བཅུའི་རྒྱལ་བ་ཀུན་གྱི་མདུན་དུ་ལ་གདུལ་བྱ་དད་པ་དམ་ཚིག་ཅན་གྱི་གང་ཟག་རྣམས། དད་པ་དང་དམ་ཚིག་ཅན་གྱི་གདུལ་བྱ་ཐམས་ཅད་ལ་སྨིན་པ་ཞིག་གི་ཡིན་ཟེར་བའི་བླ་མའི་གི་དམ་བཅའ་དེ་བཞག་ནས་སླེབས་འོང་རྒྱུ་ཅིག་ཨེ་མི་རེད། མ་གི་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཁྱེད་རང་ཚོ་ང་གི་མ་ཡིན་པ་དེ་ཧ་དུ་གོ་ཐག་ཏུ་ཆོད། རང་ཉིད་སེམས་ཅན་ཀུན་གྱི་བུ་ཡིན་པ་ཐག་ཏུ་ཆོད་དུས། མ་ལ་བུ་གི་བྱམས་མགོན་བྱེད་དགོས་པ་དང་བུ་གི་མ་ལ་སྲུང་སྐྱོབ་བྱེད་རྒྱུ་ཅན་དེ། བུ་རང་གི་ཐུན་མོང་མིན་པའི་གི་འགན་འཁྲི་ཡིན་པ་རྒྱུ་མཚན་དེ་ཤེས་པའི་ཐོག་གི་སྒོ་ནས་མ་གི། ཁམས་གསུམ་འཁོར་བ་ཁམས་གསུམ་རིགས་དྲུག་གང་ལ་གནས་པའི་སེམས་ཅན་ཐམས་ཅད་ཚང་མ་ལ་ཡང་དད་པ་ག་རེ་ཟེར་གི་རེད། གདུལ་བྱའི་གི་རྒྱུད་སྨིན་པ་ཞིག་གི་ཡིན་ཟེར་བའི་གི་དམ་བཅའ་མང་པོ་ཅིག་བཞག་གདམས་པ་མང་པོ་དུ་གླེང་དེ་གི་རྒྱུད་ཡོངས་སུ་བྱུང་ཟིན་པའི་གི་རྒྱུ་མཚན་ཁས་ལེན་དུ་བྱས་པ་དེའི་སྒོ་ནས་དེ་ལ་བླ་མ་ཅིག་ཡིན་ནས་བཟུང་སྟེ་དད་པ་ཅན་གྱི་གདུལ་བྱ་ཕོ་མོ་ཐམས་ཅད་རྒྱུད་སྨིན་བྱེད་གྱུར་པ་དེ་ཁོང་གི་ལས་འགན་དེ་རེད། དེའི་ནང་གི་གཅིག་གི་དད་པ་དང་དམ་ཚིག་ཅན་གྱི་གདུལ་བྱ་ཐམས་ཅད་ལ་མཆོག་ཐུན་མོང་གི་དངོས་གྲུབ་སྟེར་རྒྱུ་ཅན་དེ་ཡི་དམ་ཁོ་རང་ལ་ཡོད་པའི་གི་ལས་འགན་གཅིག་པོ་དེ་དེ་རེད། མཆོག་ཐུན་མོང་གི་དངོས་གྲུབ་སྟེར་གི་ནུས་ཀྱང་སྟེར་གི་མེད་པ་ཡིན་ན་ཁོ་ཡི་དམ་ཡང་རྩ་ནས་མ་རེད། ཁོ་ཡི་དམ་ཡིན་ནས་བཟུང་སྟེ་དེ། དད་པ་ཅན་གྱི་གདུལ་བྱ་ཕོ་མོ་ཐམས་ཅད་ལ་མཆོག་ཐུན་མོང་གི་དངོས་གྲུབ་སྟེར་རྒྱུ་དེ། ཁོ་ལ་ལས་རྒྱུ་དེ་གཅིག་པོ་ཅིག་ལས་འགན་ཡོད་རྒྱུ་གཅིག་པོ་དེ་དེ་རེད་དུས་དེ་མཐོང་ཆོག་མེད་པ་དེ་ཁོང་གིས་ཁུར་གི་རེད། ཁུར་བའི་རྒྱུ་མཚན་ད་གིན་གོང་ནས་ཞུས་པ་གཅིག་པ་རེད། ཡ་གི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་མདུན་དུ་ཐོག་མ་ཐུགས་བཞེས་པ་ནས་བཟུང་སྟེ་དམ་བཅས་བཞག་རྒྱུ། མ་གི་གི་སེམས་ཅན་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ལ་དམ་བཅས་ཚར་རྒྱུ། ཨོ་ཅིག་དོན་དག་དེའི་ཐོག་ནས་ཡོང་གི་ཡོད་རེད། དེ་ནང་གི་གཅིག་གི་དད་པ་དང་དམ་ཚིག་ཅན་གྱི་གདུལ་བྱ་ཕོ་མོ་ཐམས་ཅད་ལ་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་གི་ལས་རབ་འབྱམས་ཐམས་ཅད་དུ་འཇུག་པ་བྱེད་ཀྱི་ཡིན། སྟེར་བ་བྱེད་ཀྱི་ཡིན་ཟེར། འཕྲིན་ལས་རྣམ་པ་བཞི་གི་དོན་མཛད་པར་བྱེད་ཀྱི་ཡིན་ཟེར་རྒྱུ་ཅན་དེ། དེ་ མཛད་རྒྱུ་ཅན་དེ་མཁའ་འགྲོ་མ་ཀུན་གྱི་ད། བྱེད་ལས་སྐྱིད་པོ་ཡོད་པ་ཅན་གྱི་དེ་ལས་ཀ་སྐྱིད་པོ་ཡོད་པ་ལས་འགན་སྐྱིད་པོ་འཁྲི་དགའ་རྒྱུ་ཅིག་དེ་རེད། དེའི་ལས་འགན་དེ་སྒྲུབ་མ་ཚར་ནས་དུས་ད་ལྟ་བར་དུ་ལ་བླ་མ་ཡི་དམ་མཁའ་འགྲོ་ཐམས་ཅད་སོ་སོ་སོ་གི་འགན་དེ་ཁུར་ཏེ་རྒྱུག་གི་ཡོད་པ་རེད། རང་དེ་བླུགས་ས་བྱས་པའི་གི་སྣོད་ཀྱི་དད་པ་དང་དམ་ཚིག་ཅན་གྱི་ཡག་པོ་ཅན་གྱི་སྣོད་བཟང་པོ་ཅིག་གཙང་མ་ཅིག་བརྟན་པོ་ཅིག་གཙང་མ་ཅིག་བཟང་པོ་ཅིག་དེ་འདྲ་ཅིག་ཡོད་རོགས་བྱས་ན་བླ་མའི་བྱིན་རླབས་གནང་རོགས་ཟེར་བླ་མ་ལ་སྤྲོད་དགོས་ཀྱི་མ་རེད། དེ་གནང་རྒྱུ་དེ་ཁོ་རང་ལས་འགན་རེད། དོན་ཤོར་མེད་པ་དུས་ཐོག་ལ་བཟོ་དགོས་རེད། མཆོག་ཐུན་མོང་གི་དངོས་གྲུབ་གནང་རོགས་ཅིག་ཟེར་ནས་ཡི་དམ་ལ་སློང་དགོས་ཀྱི་མ་རེད། འབོད་དགོས་ཀྱི་མ་རེད། དེ་གནང་རྒྱུ་ཅིག་དེ་ཡི་དམ་ཁོ་རང་གི་ལས་འགན་རེད། དེ་དུས་ཐོག་ལ་འཐུས་ཤོར་མེད་པ་ཅིག་དེ་འགན་འཁུར་རྒྱུ་དེ་ཁོ་རང་གིས་འཁུར་གྱི་རེད། དེ་ནང་གི་ཅིག་ཞི་རྒྱས་དབང་དྲག་གི་འཕྲིན་ལས་མཛད་རོགས་ཅིག་ཟེར་མཁའ་འགྲོ་མ་ཀུན་ལ་གསོལ་བ་གཏད་རྒྱུ་འབོད་ལོང་ཞིག་དགོས་ཀྱི་མ་རེད་དོ། རང་དེ་བླུགས་ས་བྱས་པའི་གི་སྣོད་དེ་ཚད་ནས་བླ་མ་ཐམས་ཅད་དང་ཡི་དམ་ཐམས་ཅད་མཁའ་འགྲོ་ཐམས་ཅད་དུས་བསྐལ་པ་ནས་བསྐལ་པའི་བར་དུ་ལ་དེ་རྒྱུག་གི་ཡོད་པ་རེད། ལས་དེ་ཁུར་ནས་ལས་དེ་བསྒྲུབས་ནས། དེ་ང་རང་ཚོ་གི་དགོས་རྒྱུ་དེ་ད་འགན་འཁུར་དགོས་རྒྱུ་ངོ་མ་དེ་ག་རེ་རེད་ཟེར། དེ་བླུགས་ས་གི་སྣོད་བཟོ་རྒྱུ་ཅིག་དང་མེད་པ་ཡོད་པ་བཟོ་རྒྱུ། ཡོད་པ་གཙང་མ་བཟོ་རྒྱུ། གཙང་མ་བརྟན་པོ་བཟོ་རྒྱུ། ད་གདུལ་བྱ་ཐམས་ཅད་གདུལ་བྱ་ཅིག་ཡིན་ནས་བཟུང་སྟེ་བླ་མའི་མདུན་ནས་སྨིན་བྱེད་ཀྱི་བྱིན་རླབས་དང་དབང་ཞུ་དགོས་མཁན་ཅན་གྱི། ཡི་དམ་མདུན་ནས་དངོས་གྲུབ་ཞུ་དགོས་མཁན་ཅན་གྱི། མཁའ་འགྲོའི་མདུན་ནས་འཕྲིན་ལས་རྣམ་པ་བཞི་ཞུ་དགོས་མཁན་ཅན་གྱི་གདུལ་བྱ་ཅིག་མིན་ན་མི་རེད་མ་གཏོགས། ཡིན་ནས་བཟུང་སྟེ་ལ་འགན་འཁུར་རྒྱུ་གཙོ་བོ་གཅིག་སྐྱིད་པོ་གཅིག་ད་ཡོད་རྒྱུ་ཅན་དེ། འོ་དེའི་སྣོད་དེ་དག་པ་བཟོ་རྒྱུ། གཙང་མ་བཟོ་རྒྱུ། མེད་པ་ཡོད་པ་བཟོ་རྒྱུ། ཡོད་པ་གཙང་མ་བཟོ་རྒྱུ། གཙང་མ་དག་པར་བཟོ་རྒྱུ། དག་པ་བརྟན་པོ་བཟོ་རྒྱུ་ཅིག་དེ་རེད། དེ་འདྲའི་གི་སྣོད་ཀྱི་དད་པ་དང་དམ་ཚིག་གཙང་མ་བརྟན་པ་དག་པོ་ཅིག་ཡོད་ན། བླ་མ་ཐམས་ཅད་ཀྱི་བྱིན་རླབས་དང་དངོས་གྲུབ། ཡི་དམ་ཐམས་ཅད་ཀྱི་དངོས་གྲུབ་སྟེར་བ། མཁའ་འགྲོ་ཐམས་ཅད་ཀྱི་འཕྲིན་ལས་མཛད་པའི་འཇུག་པ་བྱེད་རྒྱུ། གནང་རྒྱུ། སྟེར་རྒྱུ། ཆོས་སྐྱོང་ཐམས་ཅད་ཀྱི་བར་ཆད་སེལ་རྒྱུ་དེ་ཁོ་རང་སོ་སོ་གི་སོ་སོ་སོའི་ལས་འགན་ཡིན་དུས། དེ་ནས་དེ་སྒྲུབ་པ་བྱེད་པ་ལ་འཐུས་ཤོར་མ་གཏོང་རོགས་གྱིས་ཟེར་ནས། སྐུལ་འདེད་གཏོང་དགོས་ཡ་མ་རེད་ཞེས་རྒྱུ་དེ་འདི་ཆོས་ཉིད་བདེན་པའི་འཕྲང་དུ་ཐུག་གི་ཐོག་ལ་འོང་གི་ཡོད་པ་ཅིག་འོ་དེ་འདྲ་ཅན་གྱི་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་ད་བྱིན་རླབས་དང་དངོས་གྲུབ་ཐམས་ཅད་འཇུག་ས་བྱེད་པའི་བཙན་ཐབས་སུ་བླ་མའི་མདུན་ནས་བྱིན་རླབས་འཇུག་དགོས་ཀྱི་ཡོད་ན་ཡང་། འཇུག་ས་བྱེད་པའི་མེད་དུ་མི་རུང་པ་ཅིག་གི་བླ་མའི་རྣལ་འབྱོར་འདི་གི་ཉམས་ལེན་ཐུབ་ཡོད་གསུངས་པ། ཡི་དམ་ཀུན་གྱི་དངོས་གྲུབ་དེ་ལེན་དགོས་ཀྱི་ཡོད། སྟེར་དགོས། སྟེར་མཁན་གྱིས་སྟེར། ལེན་མཁན་གྱིས་ལེན། ཞུ་མཁན་ཞུ་དགོས་ཀྱི་ཡོད་ན་ཡང་། ད་ཐབས་ཐུན་མོང་མི་བཞག་རྒྱུ་ཅན་དེ་ད་བླ་མའི་རྣལ་འབྱོར་འདི་ཡིན་གསུངས་རྒྱུ། མཁའ་འགྲོ་ཐམས་ཅད་ཀྱི་འཕྲིན་ལས་ཀྱི་མཛད་པ་མཛད་དགོས་ཀྱི་ཡོད་པ་ཡིན་ན་ཡང་། འོ་ད་ཐབས་ཐམས་ཅད་ཀྱི་གཙོ་བོ་དེ་བླ་མའི་རྣལ་འབྱོར་འདི་ཡིན་ཟེར་རྒྱུ། ཆོས་སྐྱོང་ཐམས་ཅད་ཀྱི་བར་ཆད་སེལ་དགོས་ཀྱི་ཡོད་ན་ཡང་། ཕྱི་ས་དང་ལམ་གྱི་བར་ཆད་ལ་སོགས་པ་དང་། ཚེ་རིང་བ་དང་ནད་མེད་པ་ལ་སོགས་པའི་གི་དེ་ནི་བར་ཆད་ཆེ་ཕྲ་ཅི་ཡོད་ཐམས་ཅད་སེལ་དགོས་ཀྱི་ཡོད་པ་ཡིན་ན་ཡང་། འོ་ད་སེལ་ས་བྱེད་པའི་གི་གནད་འགག་ཐུག་ས་ངོ་མ་དེ། མཐར་ཐུག་ས་དེ། ཐབས་ཀུན་གྱི་གཙོ་བོ་དེ་ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་འདི་ཡིན་གསུངས་ནས། ད་བླ་མ་ཐམས་ཅད་ཀྱིས་གསུང་དགོས་པའི་དོན་དག་གོ་གནས་དེ་དེ་ལ་ཐུག་གི་ཡོད་པ་ཅིག་འོ་དེ་འདྲ་རེད། དེ་ཡིན་དུས་དད་པ་དང་དམ་ཚིག་བརྟན་པོ་ཅན་གྱི་ཡོད་པའི་གང་ཟག་ཅིག་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཚད་ལྡན་ཅིག་བྱུང་གི་རེད། བླ་མའི་རྣལ་འབྱོར་གྱི་ཉམས་ལེན་ཚད་ལྡན་དེ་བྱུང་དུ་མི་བྱུང་ཟེར་བ་ཅན་དེ། དེ་གདུལ་བྱ་ཚད་ལྡན་དུ་གྱུར་དུ་མི་འགྱུར། འོ་དེ་ལ་ཐུག་གི་ཡོད་རེད། རག་ལས་ས་ངོ་མ་དེ་ཀུན་གྱི་དེ། དེ་བླ་མས་བྱིན་རླབས་བྱེད་ཨེ་ཐུབ་མི་ཐུབ་ལ་སེམས་ཁྲལ་དང་བརྟག་དཔྱད་གཏོང་དགོས་མ་རེད། ཡི་དམ་གྱི་དངོས་གྲུབ་སྟེར་ཐུབ་དུ་མི་ཐུབ། སྟེར་ཐུབ་ཀྱང་སྟེར་རོགས་ཨེ་བྱེད་མི་བྱེད་ལ་སོགས་པའི་གི་ཐེ་ཚོམ་དང་དོགས་པ་བྱས་ནས་དོགས་གཞི་བཤད་པ་བྱེད་དགོས་མ་རེད། མཁའ་འགྲོ་ཐམས་ཅད་ཀྱིས་འཕྲིན་ལས་རྣམ་པ་བཞི་མཛད་ཨེ་ཤེས་དང་མི་ཤེས། ཨེ་ཐུབ་དང་མི་ཐུབ། ཐུབ་ཀྱང་ཨེ་མཛད་དང་མི་མཛད་ཀྱི་དོགས་པ་ཐེ་ཚོམ་བྱེད་དགོས་མ་རེད། ཆོས་སྐྱོང་ཐམས་ཅད་ཀྱིས་བར་ཆད་ཐམས་ཅད་སེལ་དུ་ནུས་དང་མི་ནུས། སེལ་རོགས་ཨེ་བྱེད་མི་བྱེད་བསམ་བློ་གཏོང་དགོས་མ་རེད། བརྟག་དཔྱད་གཏོང་དགོས་མ་རེད། སོ་སོ་ཁེ་བཀོད་རྒྱུ་དེ། སོ་སོ་དེ་བྱེད་ནུས་པ་ཅིག་བླ་མའི་བྱིན་རླབས་གཏད་ས་བྱེད་པའི་ཡུལ་དེ་རེད་ཨེ་འདུག་ཡི་དམ་ཀུན་གྱི་དངོས་གྲུབ་གཏད་ས་བྱེད་པའི་གི་སྣོད་དེ་རེད་ཨེ་འདུག་མི་འདུག་མཁའ་འགྲོ་ཀུན་གྱི་འཕྲིན་ལས་འཛུགས་འཇུག་ས་བྱེད་པའི་གི་ཡུལ་དེ་རེད་ཨེ་འདུག་མི་འདུག་ཆོས་སྐྱོང་ཀུན་གྱི་བར་ཆད་སེལ་ས་གི་གཞི་དེ་ཆགས་ཨེ་འདུག་མི་འདུག་བརྟག་དཔྱད་གཏོང་རྒྱུ་ཡོད་ན་རང་གིས་རང་ལ་གཏོང་དགོས་རྒྱུ་ཅིག་འགན་འཁུར་རྒྱུ་དེ་རེད་ད། རྡོག་རྡོག་ཐུག་ས། དེའི་འགན་དེ་འཐུས་ཤོར་མེད་པ་ཅིག་ཁུར་ནས། ཨེ་ནས་ད། སྣོད་དག་པར་བཟོ། མེད་པ་ཡོད་རྒྱུ་བཟོ་རྒྱུ། ཡོད་པ་གཙང་མ། དག་པ་བརྟན་པོ་ཅན་གྱི་དད་པ་བརྟན་པོ། དད་པ་གཙང་མ། དམ་ཚིག་དང་བརྟན་པོ། དམ་ཚིག་གཙང་མ། དེ་འདྲའི་ཅིག་གི་དད་པ་དམ་ཚིག་ཅན་ཅིག་གི་གདུལ་བྱ་ཕོ་མོ་ཅན་གྱི་རེད་དུ་འདུག་ན། དེ་ནི་བླ་མའི་རྣལ་འབྱོར་དེ་ཁོ་རང་ཉམས་སུ་ལེན་མཁན་གྱི་གདུལ་བྱ་ཚད་ལྡན་དུ་གྱུར་ཚར་བ་ཅིག་རེད། གདུལ་བྱ་ཚད་ལྡན་དུ་གྱུར་ཚར་སོང་ན་བླ་མའི་རྣལ་འབྱོར་ཁྲིད་ཁུངས་གྲུབ་པའི་ཉམས་ལེན་དེ་ཚད་ལྡན་དུ་ཡོང་གི་རེད། དེ་ཚད་ལྡན་དུ་ཡོང་ན་བླ་མའི་བྱིན་རླབས་ཚད་ལྡན་དུ་སྟེར་རྒྱུ་སྟེར་ནུས་པར་དང་། ཡི་དམ་གྱི་དངོས་གྲུབ་ཚད་ལྡན་སྟེར་རྒྱུ། མཁའ་འགྲོ་གི་འཕྲིན་ལས་ཚད་ལྡན་འཇུག་རྒྱུ། ཆོས་སྐྱོང་གི་བར་ཆད་ཚད་ལྡན་སེལ་རྒྱུ་དེ་ལ་ད་100%་རེད། དེ་ལ་ཐེ་ཚོམ་རྩ་ནས་མི་དགོས་པའི་གི་གནད་འགག་འོ་དེ་ལ་ཐུག་བསྡད་པ་ཅིག་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ད་བླ་མའི་རྣལ་འབྱོར་དེ་ཧ་ལས་པའི་གི་ཅིག་ག་མི་བཤད་དགོས་ཤེས་བཤད་དགོས་པ་ཐམས་ཅད་ཀྱི་མཐའ་རྒྱ་བཅུ་སྟོང་ཐམས་ཅད་ཀྱི་རྩ་བ་ཐུག་ས་ད་དེ་ལ་ཐུག་འོ་ཐུག་ཡོད་ནི་ཅན་པོ་དེ་རེད་གསུངས་ནས་འོ་དེ་གསུང་གི་འདུག་དེ་ཡིན་དུས་བྱིན་རླབས་ཀྱི་འཇུག་སྒོ་བླ་མའི་གི་རྣལ་འབྱོར་གྱི་ཁྲིད་ཡིན་གསུང་རྒྱུ་འདྲ་པོ་ཅན་གྱི་དེ་ཡིན་པའི་རྒྱུ་མཚན་ད་ཁྱེད་རྣམ་པ་ནང་ལ་འོ་གསལ་བཤད་ཞིག་དོན་དག་དེ་རེད། དེའི་རྒྱུ་མཚན་དེ་དེ་ཧ་གོ་ནས་དེ་ནི་ངོ་མ་ད་རེད་འདུག་ཡིན་པའི་རྒྱུ་མཚན་གྱིས་བཤད་རྒྱུ་འདུག་བསམ་པ་ཅན་གྱི་དེ་ནི་གོ་བ་གཅིག་ཚོར་བ་གཅིག་མྱོང་བ་གཅིག་དེ་ནི་བྲོ་བ་གཅིག་མྱོང་རྒྱུ་ཡོད་པ་གཅིག་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་དེ་ཡང་སྤྱིར་ཆོས་ཡང་དག་པ་ཞིག་དེ་ནི་ཉམས་སུ་ལེན་ན་དང་པོ་གི་མཚན་ཉིད་ཐམས་ཅད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ཞིག་བཙལ་ཏེ། དེ་ཅི་གསུང་སྒྲུབ་པ་དང་སངས་རྒྱས་དངོས་ཀྱི་འདུ་ཤེས་ཀྱིས་སྙིང་ཐག་པ་ནས་ནི་གསོལ་བ་འདེབས་པ་ནི་དེ་གལ་ཆེ་སྟེ་གསུངས་པ་རེད། སྤྱིར་བཏང་གི་ཆོས་ཡང་དག་པ་ཅིག་སྒྲུབ་པ་བྱེད་པ་ལ་ཐེག་པ་རིམ་པ་དགུ་གི་སྒོ་ག་ནས་འཇུག་ན། ཐེག་པ་རིམ་པ་གསུམ་གྱི་ཐབས་གང་ལ་འཇུག་ན་ཡང་། རེད། གདུལ་བྱ་སྤྱོད་པའི་ཆོས་དེ་ལ་བཟང་པོའི་ཆོས་དང་ངན་པའི་ཆོས་ཟེར་ནས་བཟང་ངན་གཉིས་ཀྱི་ཆོས་དེ་བཟང་ངན་ཡོད་མ་རེད། ནང་པ་སངས་རྒྱས་པའི་གི་ཆོས་ཀྱི་མིན་ན་མིན་རེད་མ་གཏོགས་ཆོས་དེ་ཡིན་ཚར་ནས་བཟུང་སྟེ་ནང་པ་སངས་རྒྱས་པའི་ཆོས་ཡིན། ཐར་པ་དང་ཐམས་ཅད་མཁྱེན་པའི་དེ་གའི་འབྲས་བུ་སྒྲུབ་བྱེད་གྱུར་པ་ཅིག་དེ་འབའ་ཞིག་པ་རེད། དེ་ཆེད་དུ་བསྟན་བཞག་རྒྱུ་རེད་མ་གཏོགས་ཀྱི་ཁ་ལ་ཟ་ཡག་གི་ལྟོ་འཚོལ་བའི་ཆེད་དུ་ལ་ཚོང་རྫས་མ་རེད། རྒྱ་ལ་གན་རྒྱུ་གི་གོས་འཚོལ་བའི་ཆེད་དུ་ལ་ཚོང་རྫས་མ་རེད། ཐོག་ཏུ་གསེར་ཁྲི་འཚོལ་རྫས་བྱེད་པའི་གི་ཐོག་ཏུ་གོ་ས་འཚོལ་བྱེད་གྱུར་པའི་གི་ཚོང་རྫས་མ་རེད། ཐར་པ་ཐམས་ཅད་མཁྱེན་པ་སྒྲུབ་བྱེད་གྱུར་པའི་གི་རྒྱུ་རྐྱེན་ཚོང་ལའང་མ་ནོར་དགོས་རྒྱུ་དེ་ལ་ནང་པ་སངས་རྒྱས་པའི་དམ་པའི་ཆོས་ཟེར་རྒྱུ་ཅིག་དེ་རེད། དེ་བེད་སྤྱོད་རྒྱུ་ཅིག་གི་ཆོས་དེ་སྤྱོད་སྟངས་ཤེས་དགོས་རེད་མ་གཏོགས་ཆོས་ཆོས་བཞིན་དུ་བྱས་ན། དེ་ནི། ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་གི་འགྲོ་གཞི་ཞིག་གི་རེད། ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་སླར་ངན་སོང་དུ་མར་ཁྲིད་གཞི་ཞིག་གི་རེད། བྱེད་དུས་ཙམ་ནི་དམ་པའི་ཆོས་ཀྱི་ཡིན་ནས་བཟུང་སྟེ་དེ་ཡིན་སྐོར་ཐར་པ་ཐམས་ཅད་མཁྱེན་པའི་ལམ་ན་གང་རུང་གི་འབྲས་བུར་སྟེར་ནུས་མཁན་ཅན་གྱི་ཡིན་ན་རྒྱུ་རྐྱེན་གྱི་དེ་སྟེར་བྱེད་གྱུར་པའི་རྒྱུ་རྐྱེན་ཚོང་ལ་མ་ནོར་བ་དེ་ཡིན་དགོས་ཀྱི་རེད། དེ་ཡིན་ཚར་ནས་བཟུང་སྟེ། དེ་ཡིན་ན་ཡག་པོ་དང་བཟང་པོ་ཡིན་པའི་ཆགས་ཀྱི་ཡོད་རེད་མ་གཏོགས་སྤྱོད་པའི་ཆོས་ལ་བཟང་ངན་ཟེར་མཁན་དང་། དེ་འདྲ་ཟེར་མཁན་གྱི་ཆོས་དང་ཆོས་བརྒྱུད་ཐམས་ཅད་ངོ་ཆོས་བརྒྱུད་ཡིན་པས་ན་བཟང་ཁུལ་ཆོས་བརྒྱུད་ཡིན་པས་ངན་སྣང་བྱ་རྒྱུ་ཅིག་དེ་སོགས་ཐམས་ཅད་ཆོས་ཁོ་རང་ངོ་མ་ཤེས་པ་རེད་དེ། ཆོས་ཁོ་རང་མྱོང་མ་མྱོང་པ་རེད། མཐོང་མ་མྱོང་པ། རིག་མ་མྱོང་པ། ཚོར་བ་བྲོ་བ་གི་རང་རྒྱུད་ལ་སྨིན་མ་མྱོང་པའི་གི་སྐད་ཆ་རེད་དེ། ལྐུགས་རྟགས་རེད། འཇའ་སྟངས་རེད། སྨན་སྟངས་རེད་དེ། ཆོས་ཀྱི་བྲོ་བ་དང་ཆོས་དེ་ངོ་ཤེས་ན་དེ་འདྲ་ཅིག་རེད། ཡིན་ན་ཡང་དེ་གི་ཆོས་བསྟན་མཁན་གྱི་བླ་མ་ལ་བཟང་ངན་ར་འབྲིང་ཐ་གསུམ་བརྒྱ་བརྒྱ་སྟོང་སྟོང་ཡོད་རེད། དེ་ལ་གཟབ་གཟབ་བྱེད་དགོས་རྒྱུ་ཅིག་གཅིག་དེ་རེད། ཉན་ན་ཆོས་བཤད་ས་བྱེད་པའི་གི་ཡུལ་གྱི་གདུལ་བྱ་དེ་ལ་གདུལ་བྱ་ཡིན་མཁན་ཡོད་རེད། མིན་མཁན་ཡོད་རེད། ཚད་དུ་ལོངས་དང་མི་ལོངས་བརྒྱ་བརྒྱ་སྟོང་སྟོང་རེད། ད་དེ་ལ་བརྒྱ་འགྱུར་སྟོང་འགྱུར་གྱི་ཁྱད་པར་རེད། ད་དེ་རིན་ཆེན་ཁྲི་ལ་ཁྲི་འགྱུར་ཡིན་ཟེར་བ་ནང་བཞིན་ཅིག་ད་དེར་ཚད་མེད་པ་ཅིག་ཡོད་དུས་ཙང་ནས་གལ་ཆེ་བའི་ནང་ནས་ཆེ་ཤོས་དེ། ཆོས་བསྟན་ན་བསྟན་ས་བྱེད་པའི་ཡུལ་དེ་ཆོས་ཀྱི་སྣོད་རེད་ཨེ་འདུག་མི་འདུག་འོ་དེ་ལ་བལྟ་རྒྱུ་ཅིག་འདི། སྣོད་རེད་འདུག་ན་ཆོས་ག་འདྲའི་ཅིག་གི་སྣོད་རེད་འདུག་རབ་འབྲིང་ཐ་གསུམ་ག་རེ་རེད་འདུག་དེ་དང་མཐུན་པ་ཅན་ཅིག་གི་དེ་ནི་ཆོས་ཀྱི་བསྟན་དགོས་རྒྱུ་ཅིག་སྣོད་གདུལ་བྱ་དེ་རེད་མི་འདུག་ན་ཆོས་དང་མ་བསྟན་ན་ཡག་ཤོས་དེ་རེད། ད་དེ་ད་ལྟ། ཆགས་མེད་རིན་པོ་ཆེ་གི་རི་ཤུའི་ནང་ནས་གསུངས་པ་ནང་གི་རེད། ཁོ་གདུལ་བྱ་ཅན་གྱི་རྩ་ནས་རེད་མི་འདུག་ན་རང་ལ་བླ་འདུན་རྩ་ནས་ཡོད་མ་རེད། རང་ལ་བླ་མ་གཅིག་གི་འདུན་བརྩི་རུ་མེད་མཁན་ཅིག་འདུག་ན། ཁྱོད་རང་ཆོས་པོ་84000་ཐམས་ཅད་ཁྱོད་ཀྱི་བསྟན་ཤེས་མཁན་གྱི་ཁྱོད་ཡིན་ཁང་ཅིག་ཁྱོད་ཀྱི་བསྟན་སྟངས་བྱས་ན་ཡང་ཁོ་ལ་ཆོས་སྒོ་རྐང་གཅིག་གིས་ཆོད་གི་མ་རེད། ཆོས་པོ་84000་བསྟན་བསྡད་ན་ཆོས་རྐང་གཅིག་གིས་ཁོ་ལ་ཆོས་གོ་ཆོད་གི་མ་རེད། གང་ཡིན་ཟེར་ན་ཁྱོད་ཆོས་བསྟན་མཁན་ཅིག་གི་དགེ་འདུན་ག་རེ་ཟེར་གི་རེད། དགེ་རྒན་ཅིག་དང་བླ་མའི་འདུན་ཡོད་མ་རེད་བ་ཟེར། ཚུར་ལ་བླ་འདུན་མེད་ཚར་དུས་བསྟན་མཁན་ཆོས་བསྟན་མཁན་གང་ཟག་ལ་བླ་འདུན་མེད་ཚར་དུས་དེས་བསྟན་པའི་གི་དེ་ནི་ཆོས་ཅིག་ཡིན་ན་ཡང་། ཆོས་བསྟན་མཁན་གྱི་ངོས་ནས་ཆོས་རེད་དེ་རེད། བསྟན་རྒྱུ་གི་ངོས་ནས་ཆོས་རེད་དེ་རེད། དེ་བསྟན་ས་གི་ཡུལ་དེའི་ངོས་ནས་ཆོས་རེད་ཡོད་མ་རེད། ཁོ་ལ་ཆོས་གོ་ཆོད་ཡོད་མ་རེད། ཞུ་དུས་ཙ་ནས་དད་པ་དང་དམ་ཚིག་མེད་པའི་གང་ཟག་ཚོ་ལ་བླ་མ་མི་བརྩི་བའི་དེ་ལ་ཕར་ལ་ཆོས་ཡོང་མ་བསྟན་ཁ་དེ་ཚུམ་ནས་སྡོད་མ་གཏོགས་ཆོས་པའི་གི་ཕན་མི་ཐོགས་བསྟན་དུ་ཉེས་དམིགས་བསགས་རྫས་ཀྱི་རྒྱུ་ཞིག་རེད་གསུངས་འདུག་བ། དེ་ལས་ཁྱེད་རང་ཕར་རེ་འགྲོ་སོང་ཟེར། བླ་འདུན་ཚུར་ལ་བླ་འདུན་བཞག་ས་གཅིག་གི་ཡུལ་ཁ་གཅིག་དང་ལུང་པ་གཅིག་ག་ཞིག་རྙེད་དུས། དོ་ཁྱོད་ལ་མང་ཉུང་ཅི་ཡོད་མ་རེད། ཚུར་ལ་བླ་མ་གཅིག་གི་བརྩི་མཐོང་བྱེད་མི་གཅིག་གི་མི་གཅིག་མ་གཏོགས་གདུལ་བྱ་གཅིག་མ་གཏོགས་མེད་ན་ཁྱེད་རང་དེ་ལ་ཆོས་ཚིག་རེ་བསྟན་ཐུབ་ན་ཡང་ཆོས་པོ་84000་ནང་ཆོས་སྣེ་རེ་བསྟན་ཐུབ་ན་དེ་ལ་ཆོས་གོ་ཅིག་ཆོད་གི་རེད། གྲུབ་འབྲས་ཅིག་བྱུང་གི་རེད། ཚུར་ལ་བླང་དོར་མེད་པའི་དེ་ལ་ཕར་བླ་མ་ཡིན་མདོག་མ་བྱེད་མ་གཏོགས་གྱུར་པའི་གི་ཕན་མི་ཐོགས། དེ་ནི་གནོད་བྱེད་ཀྱི་རེད། རང་གཞན་གཉིས་ཀ་ཕུང་ལ་བཞག་གི་རེད། མ་བྱེད་གསུངས་འདུག་བ། འོ་ད་དེ་དང་གཅིག་པ་རེད། དེ་ལྟ་བུ་ཅན་གྱི་ཡིན་དུས། ཨ་ནི་གདུལ་བྱ་གི་སྣོད་རེད་འདུག་མི་འདུག་འདུག་མི་འདུག་སྣོད་བཟང་ངན་ག་རེ་རེད་འདུག།